འོ་ལགས་སོ། ད་འདིར་ད་ཡི་གེ་ཆུང་སོང་ནོ་ཁྱེད་ཅག་ད་རྫ་མ་ཅིག་གི་མི་རིག་གི། ད་ཡིན་ན་ཡང་ད་པཎ་ཆེན་རིན་པོ་ཆེ་གི་ཁོང་གི་གསུང་གཙོ་བོ་འདྲ་བོ་དེ་ཆི་མོ་རེད་ཟེར་ན། ད་མི་རིགས་གི་ནོམ་པ་དེ་བསྒྱུར་དགོས་ན། ད་གཞན་ཞིག་ལ་བརྟེན་ནས་གཞན་ཞིག་གི་ཅིག་རོགས་སྐྱོར་ད་གཞན་ཞིག་ལ་བརྟེན་ནས་ང་ཚོ་གི་མི་རིགས་དེ་སྔོན་ཐོན་ཞིག་ཁྱོན་ནས་ཡོང་དགོས་མ་རེད་ཟེར། མི་རིགས་རང་ལ་བརྟེན་ནས་ཕན་ཐོགས་ཟེར། རང་གི་ཧ་ཐུབ་བ་ཐུབ་ཡིན་ནས་རང་གི་མི་རིགས་རང་ལ་བརྟེན་ནས་མ་གཏོགས་ཟེར། འོ་དེ་འདྲ་སོང་ནས་པཎ་ཆེན་རིན་པོ་ཆེ་གི་གསུང་གི་ར། པཎ་ཆེན་རིན་པོ་ཆེ་ལ་ཡིན་ན་ཡང་སྔ་མ་ཡིན་ན་ཡང་དེ་བ་ཡིན་ན་སོང་དེ་ཨ་མདོ་གི་ཚུགས་པ་རྒྱག་པ་ཡིན་ནས་ང་ཅག་གི་དར་ལྕོག་སོགས་ནག་པོ་ཁུར་ནས་དགག་པ་དཔེ་མང་པོ་བརྒྱབ་མྱོང་ནི་རེད། ཡིན་ན་ཡང་ཁོ་རང་གི་ཨུ་ཚུགས་བརྒྱབ་ནས་དེ་གི་དེ་གངས་ཅན་གི་ཚོང་ཁང་ཟེར་ཡ་གངས་ཅན་ཚོང་ཁང་ཟེར་ཡ་དེ་འདྲ་ཞིག་བཙུགས། དེ་ནས་དཔལ་འབྱོར་སྐོར་གི་ཧ་ལས་པ་ལས་ཀ་མང་བོ་ལས་རྒྱུ་གི་ཁོ་གི་ཞབས་ཁོག་དཔེ་མང་པོ་རྒྱག་ཚར་བ་གི་རེད། པཎ་ཆེན་རིན་པོ་ཆེ་ཁོང་གི་ཡིན་ན་ཡང་ད་བོད་མི་རིགས་འདི་ཅིག་ཡར་རྒྱས་ཡོང་དགོས་ན་དཔལ་འབྱོར་རང་གི་ཅིག་རྐང་བ་གི་ལངས་མ་གཏོགས་ན་ད་དུས་རབས་འགྱུར་ལྡོག་ཡོད་གི་རེད། སྔ་མོ་འདྲ་བོ་ཡིན་ན་ང་ཅག་ཆབ་སྲིད་གི་དུས་ཚོད་ཡོད་གི་རེད། ཆོས་ལུགས་ཀྱི་དུས་ཚོད་ཡོད་གི་རེད། ད་དེ་རིང་སང་ཉིན་དཔལ་འབྱོར་རེད། དཔེར་ན་རྒྱལ་ས་ཨ་མི་རི་ཀ་ཡིན་ན་ཨ་མི་རི་ཀའི་གི་སྲིད་འཛིན་ཡོད་ན་མེད་ན་འོ་ཁོང་འདྲ་བོ་ཡིན་ན་དེ་གི་དེ་དཔལ་འབྱོར་བསྒྲིགས་ནས་དེ་གི་དེ་སྲིད་འཛིན་ཐོན་ཡོད་པ་དེ་མོ་ཞིག་རེད་འདུག་བ། འོ་དེ་འདྲ་ཡིན་དུས་ན་པཎ་ཆེན་རིན་པོ་ཆེ་ཁོ་རང་གི་དགོངས་གཞི་ན་དེ་མོ་རེད། ད་དགོངས་གཞི་དགོངས་པ་ཆ་ཚང་དོན་དུ་ཡོད་གི་མ་རེད། དེ་དུས་ན་པཎ་ཆེན་རིན་པོ་ཆེ་གི་སྲས་མོ་ཁོང་ང་ཟེར་གི་འདུག་རིན་བཟང་མོ་ང་པེ་ཅིན་ན་ཁོ་དེ་ཐུག་སོང་། ཁོ་སྐུ་མདུན་ན་བཅར། དེ་གི་དེ་ཁྱེད་ཀྱི་ལྷོ་ནུབ་ཀྱི་མི་རིགས་འདྲ་བོ་དེ་མོ་ཞིག་གི་སློབ་གསོ་ཡིན་ནས་སློབ་གསོ་སྐོར་གི་ཁྱེད་ཀྱི་ཨུ་ཚུགས་བརྒྱབ་ན་དཔེ་ཡག་ས་རེད་ཟེར་ནས་ངས་ཁོ་བ་དེ་མོ་ཞུས་ནས་ཡིན་ད། ཁོར་ང་ཟེར་གི་འདུག་རིན་བཟང་མོ་གི། ད་རེད་ཡིན་ད་ཡིན་ད། ཁོ་པཱ་ལགས་གི་པཎ་ཆེན་རིན་པོ་ཆེའི་དགོངས་པ་མ་གཞི་གོང་གི་ཁོང་གི་དགོངས་པ་གཙོ་བོ་དེ་བོད་མི་རིགས་འདི་དཔལ་འབྱོར་མགོ་གི་རྐང་བ་མགོ་གི་ལངས་མ་གཏོགས་ན་ལངས་ས་ཁེར་མ་ཞིག་མི་འདུག་ཟེར་ནས་ཁོ་ཚོ་ཁ་ཆེན་ཡིན། ད་ཁོ་ཚོ་གི་དེ་རིང་སང་ཉིན་དཔལ་འབྱོར་གི་རིག་གནས་ཧ་ལས་པ་སྦྱོང་འོ་དོ་ལྟ་གི་ཡོད། ཨེ་ཤི་ལྟ་གི་ཡོད་ཟེར་ནས། ད་ཁོ་ཞི་མོ་ཞིག་རེད། བུད་མེད་ཞིག་རེད། ཡིན་ན་ཡང་ཁོ་རང་གི་བསམ་པ་འདྲ་བོ་ཡིན་ན་དེ་མོ་འདུག་འོ་དེ་ཡིན་དུས་ན་ང་ཚང་གི་ཡིན་ན་བོད་མི་རིགས་འདི་འདྲ་བོ་ཞིག་ཡིན་ན་དཔལ་འབྱོར་གི་དེ་རྐང་པ་དེའི་མགོ་ནས་ལངས་མ་གཏོགས་ན་ཁ་ཁ་ཅིག་ག་ལངས་ས་གི་ང་ཚང་སྟོབས་ཤུགས་ཡོད་ནི་མ་རེད། ལོ་འགའ་ཡོད་ནི་མ་རེད། ལོ་འགའ་ཡོད་ནི་མ་རེད། ནུས་པ་ཡོད་ནི་མ་རེད། ད་ཡིན་ན་ཡང་དཔལ་འབྱོར་མགོ་གི་དེ་རིང་སང་ཉིན་ལངས་མི་གཏོང་ནོ། དེ་རིང་སང་ཉིན་ཆ་རེ་ཆ་གཉིས་གི་ད་བཤད་གི་འདུག་འོ་ད་ཅིག་ང་ཚང་གི་མི་རིགས་ལ་དཀའ་ངལ་མང་བོ་ཞིག་འཕྲད་ཡོད་གི་རེད། དེ་གི་ལངས་གཏོང་གི་ཡོད་ནི་མ་རེད། ངས་བསམ་ན་དེ་ད་མ་རེད་བསམ་གི། ང་ཚང་ཅིག་ཆི་ཟེར་དགོས་ནོ། ང་ཚང་གི་རིག་གཞུང་ལྟ་བ་སེམས་གི་སྟོབས་ཤུགས་དེ་ཆ་མ་ཡོང་ནོ། ང་སང་ཉིན་ཆ་རེ་ཐུག་མྱོང་དུ་ཟེར་གི། ད་ཚོང་བ་ཆ་རེ་ཚོང་བ་ཆེན་པོ་ཟེར་དགོས་ནི་མིན། ད་འདི་འཛམ་བུ་གླིང་གི་ཚོང་བ་ཆེན་པོ་ལྟ་སོང་ན་ད་ཆེན་པོ་མ་རེད། ང་ཚང་གི་མི་རིགས་ནང་ལྟ་སོང་ན་དེ་མོ་ཚོང་བ་ཆེན་པོ་མིས་ཁུར་ཡོང་ནི་དེ་མོ་ཆ་རེ་ཡོད་ཀ། མིས་ཁུར་ཡོང་ནི་གི་ཚོང་ཁང་ཆེན་པོ། སྨན་གི་ཚོང་ཁང་ཆེན་པོ། གཅིག་གཅིག་གཅིག་གི་ཚོང་ཁང་ཆེན་པོ། དེའི་རྒྱབ་གི་ཨ་མ་མ་རྩ་བཟུང་ནི་མང་ཤོས་དེ་རྒྱ་རེད་འདུག་ཞིབ་འཇུག་ཡེད་འོང་དུས། ང་ཆོ་ཟི་ལིང་གི་ཡིན་ན་འདྲ། ཁྲིན་ཏུ་གྲོང་ཁྱེར་གི་ཡིན་ན་འདྲ། ལྷ་ས་གི་ཡིན་ན་འདྲ། གཏེར་ཆུ་གི་དཔེར་ན་ཆུ་འདི་མོ་ལས་ནི། མ་རྩ་ཚང་མ་དེ་རྒྱ་གི་བཟུང་ནི་རེད། གདོང་ན་ཧ་ཆ་རེ་ཆ་གཉིས་བོད་པ་ཆ་རེ་བུད་ཡོང་ནི་རེད། ད་ཧུག་གི་ཧུག་འདུག་སྐྱོང་བ་དེ་རྒྱ་རེད་ཡོང་ནི་རེད། དེ་མོ་རེད་འོ། དེ་ན་ད་ང་ཚང་གི་ཡིན་ན་ང་ཚང་གི་དཔལ་འབྱོར་འདི་གི་མགོ་ནས་ན་རང་གི་རྐང་བ་མགོ་ནས་ཨུ་ཚུགས་བརྒྱབ་ནས་ཅིག་ལངས་མ་གཏོང་ན། ང་ཚང་གི་བོད་པ་ཆ་རེ་ཆ་གཉིས་གི་ཚོང་རྒྱབ་དུས་ཚོང་བ་ཅིག་གི་ཁྱེད་རྣམ་པ་ཅིག་གི་ཡིན་ན་དེ་མོ་བཤད་མྱོང་རྒྱུ་རེད། བཤད་རྒྱུ་རེད། ད་ངས་ཚོང་ཟིག་རྒྱབ་དུས་རྒྱ་ཅིག་གི་མཉམ་འབྲེལ་ཡིན་ནས་ཚོང་མ་རྒྱབ་ན་བོད་ཆེན་མཉམ་འབྲེལ་ཡིན་ནས་ཚོང་རྒྱབ་ནི་མིན་ཟེར་ནོ། དེ་མོ་མང་གི། ང་ཚང་དེ་མོ་རྒྱབ་ནོ་མེད་གི། ཤེས་ནོ་མེད་གི། དགའ་ནོ་མེད་གི། དེ་མོ་ཡིན་དུས་ན་དེ་གི་དེ་ང་ཅིག་གི་ཚོང་འདྲ་བོ་ཞིག་དེ་སོ་ལོ་གཏོང་དགོས་ན་སོ་ལོ་གི་མགོ་ནས་ཅིག་འགྱུར་ལྡོག་མ་གཏོང་ན། ད་ང་ཅིག་ཅིག་ཚོང་ཀི་ལི་ཀི་ལི་རེ་ཡོང་དུས་ཚོང་ཉུང་ཉུང་རེ་ཡོང་དུས་ད་ད་ཉང་གི་ཡ། ཁྱོད་ཟ་རྒྱུ་ཡོད་གི། ཁྱོད་འཐུང་རྒྱུ་ཡོད་གི། ཁྱོད་ཁང་བ་ཡོད་གི་ཟེར་ནས་ཕ་མ་སོ་གི་དེ་མོ་ཁྱོད་ཁ་བརྡ་ཡེད་གི། གྲོགས་པོ་སོ་གི་ཁྱོད་སྐད་ཆ་དེ་མོ་བཤད་གི། དེ་གི་དེ་ད་ཁྱོད་རོ་སྐྱུར་གཏོང་ཡ། ད་སྐྱིད་པོ་འདུག་ན་དགའ་གི། ད་ཆོས་ཟིག་སྒྲིག་ན་དགའ་གི། ངས་བལྟས་ན་དེ་མི་ཧྲ་གི་བསམ་གི། ལོ་འགའ་ཁ་ཁ་རེད། ཁྱོད་ཆོས་པ་ཟིག་ན་དེར་གི་ཡེད་རྒྱུ་རེད། ཁྱེད་གི་དཔལ་འབྱོར་བཙལ་རྒྱུ་མ་རེད། མ་བཙལ་ན་བཟང་གི། ཧྲ་གི། ད་ཁྱོད་དཔལ་འབྱོར་བཙལ་ནི་ཟིག་ན་ད་སྨྱོ་ན་འདྲ་ཟིག་ན་ཡག་གི་ཡ། ང་ཅིག་གི་ཤོང་ཁའི་ལྟ་བ་སྤོང་ཁའི་ལྟ་བ་ཟིག་མང་བོ་ཡོད་ཀ། དེ་ནང་ཡིན་ན་ཡང་ཅིག་སངས་རྒྱས་ཀྱི་ཆོས་ལུགས་ཡིན་ན་ཡང་ང་ཅིག་གི་སེམས་ཅན་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སེམས་བསྐྱེད་དགོས་ནི་རེད་མིན། ཚོད་ཟིག་ཡོང་ནི་མིན། ཚོད་ཟིག་ཡེད་ས་ང་ཅིག་ཕྲག་དོག་ཞེ་སྡང་ང་རྒྱལ་དེ་ཅིག་གི་ཚོད་འཛིན་ཡེད་དགོས་ནི་རེད། ནང་གི་སེམས་ཚོད་འཛིན་ཡེད་དགོས་ནི་རེད་མིན། ང་ཅིག་དཔལ་འབྱོར་གྱི་ནུས་པ་སྦྱིན་པའི་ནུས་པ་སྟོབས་ཤུགས་དེ་ཡར་ཡོང་ན་འཕེལ་གི་འཕེལ་ན་ཆོག་གི་ཡོད་ནི་རེད། ནང་པ་གི་ནི་དེ་དགག་གོ་ནི་མ་རེད། ཡང་གི་ཁྱད་པར་ཅན་གི་ཁྱེད་རྣམ་པ་དཔལ་འབྱོར་བ་ཟེར་འདི་ད་ནང་ཡང་ཅིག་ཆི་ཟེར་དགོས་ནི་རེད། དཔལ་འབྱོར་གི་ཨོ་ད་ཉན་ཐ་བསམ་རྒྱུ་དེ་ཡོང་མི་ཉན་གི། དེ་ཡོད་དུས་ཁྱོད་ཚོང་བ་མི་ཡོང་ཁོ་ཐག་རེད། ཁྱོད་ཚོང་བ་མ་རེད་ད། ད་ཁྱོད་འཚོ་བ་ཞིག་ནི་འཚོ་བ་ཞིག་རེད། ཚོང་བ་ཞིག་ཡིན་དུས་དཔེར་ན་ད་ང་ཅིག་གི་ཡག་ལི་གི་ཡོད་ན་མེད་ན་ལི་ཅ་ཁྲིན་ཟེར་ནི་རེད། ལི་ཅ་ཁྲིན་ཁོ་ཁིར་གི་ཁྱིམ་མི་ནས་ཚོང་ཁང་འགྲོ་ས་ལམ་ཀ་ན་སོང་དུས། དེ་གི་དེ་འདི་མོ་སྒོར་མོ་ཞིག་འདི་མོ་སྒོར་མོ་ཞིག་ག་ཏྲི་ནང་གི་མར་ལྷུང་སོང་། དེ་ཁིར་གི་ཨ་ལགས་དེ་གཅིག་ལོང་གཅིག་ལོང་གཅིག་ལོང་ཁོ་མ་ལག་དེ་གི་དེ་ཁ་ལོ་བ་དེ་འདི་སྒོར་མོ་དེ་ཚུར་ར་ལོང་ལི་ཅ་ཁྲིན་ཁོ་སྤྲད་དང་། དེ་ལི་ཅ་ཁྲིན་ཁོ་དགའ་ཐག་ཆོད་ནས་ད་ཁྱོད་བཟང་པོ་རེད། ཁྱོད་ཡ་རབས་རེད། ཁོ་འདིའི་སྒོར་མོ་གཅིག་ག་དེ་ཉག་ནི་མ་རེད། ད་ཡིན་ན་ཡང་ཁོ་སྒོར་མོ་འདི་འདྲ་བོ་རེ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 ་ལས་སེར་སྣ་ཡེ་ནས་ཡར་ར་གསོག་མ་གཏོང་ན་ཁོ་ལི་ཅ་ཁྲིན་ཟེར་རྒྱུ་ཡོང་གཏོང་གི་མ་རེད། དེ་ཡིན་ན་ཁོས་སྐར་རྡོག་གཅིག་ལ་ཡིན་ན་ཡང་འཛིན་གི་ཡོད། ཁོས་སྐར་རྡོག་གཅིག་ལ་ཡིན་ན་ལྟ་གི་ཡོད། ཁོས་སྐར་རྡོག་གཅིག་ན་ཨ་ལག་ལྟ་གི་ཡོད། དེ་མོ་ཟེར་ག་ང་ཆོས་བོད་པ་ཆོ་གི་སྐར་རྡོག་གཅིག་གཉིས་ཤིག་རག་དུས་ཁྲི་ལ་100་200་རག་དུས། དེ་གི་དེ་ཟི་ལིང་ནས་ཤོ་རྒྱབ་གི། ཀུ་པེ་རྒྱབ་གི། ཤོ་རྒྱབ་གི། དེ་གི་དེ་ཁྲི་ལ་1000་རེ་ཡོད་དུས་དེ་གི་དེ་ཨོ་མིན་ན་ཡོང་འགྱོ་གི། དེ་གི་དེ་ངོ་མ་ཅིག་ཆི་ཟེར་གོ་ནོ་རང་གི་ཅིག་ད་ལྟ་འདི་གླུ་ཟིག་ཡོད་ཀ་འདི་འཛམ་བུ་གླིང་འདི་ལང་ཀ་ན་ཡོད་ནོ་དེ་མོ་འདྲ་ཟིག་ཤོར་ནས་དེ་གི་དེ་དཔལ་འབྱོར་ཚང་མ་དེ་གཏོར་གཏོང་གི། གི་ལིང་ནི་ཡོང་ནི་མ་རེད་ད། མི་རིགས་གཞན་དག་ཞིག་ལ་ལྟ་ན་ཁྱོད་ཚོང་པ་མ་བརྩིས་ན་ཆོག་ནི་རེད། ཁྱོད་མི་སེར་ཞིག་གི་མི་རིགས་གཞན་དག་ཞིག་ལ་བལྟས་ན་ཁྱོད་ད་མི་སེར་ཞིག་རེད། ཡིན་ན་ཡང་ད་ང་ཆོ་གི་གྲངས་ཉུང་མི་རིགས་ནང་ཁྱོད་སྒོར་མོ་ཁྲི་1000་ཟིག་ཡོད་ནི་རེད། ཁོ་སྒོར་མོ་ཁྲི་2000་ཡོད་ནི་རེད། དེ་ལ་ཚོང་པ་ཆེན་པོ་ཞིག་གི་ཚོང་པ་བརྩི་གོ་ནི་མ་རེད། ད་དེ་ལག་ཚར་དུས་དེ་རང་གི་སེམས་གི་མ་བཟོད། ཡིན་དུས་མ་བཟོད། དེ་གི་དེ་ཤོ་རྒྱབ་ཆང་འཐུང་། དེ་གི་དེ་ཅིག་ཆི་ཟེར་དགོས་ནི་རེད། སྒོར་མོ་ལ་ཡིན་ན་ཅིག་བསོད་ནམས་ང་ཆོ་གི་ན་བསོད་ནམས་ཟད་འགྱོ་ནི་རེད་ཟེར་ནི་ར། ང་ཆོ་གི་བསོད་ནམས་ང་ཅིག་ཆི་ཟེར་དགོས་ནི་རེད། བདག་པོ་རྒྱབ་མ་གཏོགས། དེ་གི་བསོད་ནམས་ཟད་ཚར་དུས་དེ་གི་དེ་ཁྱོད་མེད་རྒྱུ་རེད། མོ་ཡིན་དུས་ན་ཚོང་བ་ཟིག་ཡིན་ན་ངོ་མ་རང་གི་ཅིག་ཚེ་གྲོགས་དང་འདྲ་བའི་དཔལ་འབྱོར་ལ་བརྩི་བཀུར་ཡོད་པ། གུས་ཞབས་ཡོད་པ། བརྩི་མཐོང་ཡོད་པ། དེ་འདྲ་ཞིག་དགོས་ཀྱི་འདུག་མ་གཏོགས་སུ་ཚེ་གྲོགས་དང་འདྲ་བ་ཞིག་དགོས་ཀྱི་འདུག་མ་གཏོགས་སུ་དཔལ་འབྱོར་བ་ཞིག་མི་ཆོག་ཁོ་ཐག་རེད། ང་ཆོ་གི་སྒོར་རྡོག་གཅིག་གཉིས་ཟིག་ད་སྒོར་རྡོག་གཅིག་གཉིས་ཟིག་ཆི་ཡིན། དེ་མོ་ཡིན་ནས་དེ་གི་དེ་དགའ་བོ་ཆོ་གི་དེ་གི་དེ་ཆི་ཟེར་དགོས་ནོ་སེམས་ངེས་འབྱུང་བྱ་ཁ་ཡིན། དགའ་བོ་ཆོ་གི་ཆོས་བྱ་ཁ་ཡིན། དགའ་བོ་ཆོ་གི་ཅིག་ཆི་ཟེར་དགོས་ནོ་ར་གོ་ཅིག་འཇིག་རྟེན་ན་མི་དགོས་ཁ་ཁ་བྱ་ཁ་ཡིན། ཨོ་དེ་མོ་ཡིན་ནས་ཇ་ཁང་ཆ་གི་ནང་འགྱོ་དུས་འདི་བོད་མི་ཁྲོད་ནས་ཇ་ཁང་ཆ་གི་ནང་འགྱོ་དུས་ད་དཔལ་འབྱོར་ད་རྟག་པ་བརྟན་པ་ཡོད་ནི་མ་རེད་ཟེར་ཁ་ཡིན། དེ་མི་ཡག་གི་བསམ་གི་ཡ། དཔལ་འབྱོར་རྟག་པ་བརྟན་པ་མ་འོང་ན་ཆི་ཟིག་ག་རྟག་པ་བརྟན་པ་ཡོད་ནི་རེད། ད་ཡི་དེ་ངོ་མ་ཁྱེད་གི་དེ་བསམ་གི་ཡོད་ན་ད་རི་ཁྲོད་ཚོ་ནང་བྱོན་སོང་། དོ་དོན་ཅན་འདུག་ཤོག་དཔལ་འབྱོར་རྟག་པ་བརྟན་པ་ཡོད་གི་མ་རེད། ད་ཁྱོད་གྲོང་ཁྱེར་ཟིག་ནང་འདུག་ཡོད་མི་རིགས་ཟིག་གི་འགན་འཛིན་ཟིག་ཡེད་དུས་ད་དེ་ལ་ཁྱེད་གི་བརྩི་མཐོང་ཡེད་དགོས་གི། དེ་ལ་ཨ་གི་ཅིག་ཨུ་ཚུགས་རྒྱབ་དགོས་གི། དེ་ལ་ཨ་གི་ཅིག་གུས་ཞབས་ཡེད་དགོས་གི། དེ་ལ་ཨ་གི་ཅིག་སློབ་སྦྱོང་ཡེད་དགོས་གི། ཉིན་མཚན་བར་མེད་ཡེད་དགོས་གི། མ་གཏོགས་སུ་ད་དེ་རིང་སང་ཉིན་བོད་པ་ཅིག་གི་སྒོར་རྡོག་གཅིག་གཉིས་ཟིག་རག་དུས་དེ་གི་དེ་རྐང་བ་གི་རྐང་ཤུབས་དེ་ཧ་ར་བཏང་ནས་དེ་གི་དེ་དྲི་མ་བྲོ་ནས་མགྲོན་ཁང་ཆེན་པོ་ཅིག་གི་ནང་འདུག་དུས་ཧ་ལས་པ་བཙོག་པ་བརྩི་གི་འདུག་ད་བོད་པ་ཡོང་དུས་དེ་གི་དེ་ཆི་ལི་འདི་ལི་མེད། རྐང་ཤུབས་དེ་ཧ་ར་འཕེན། ངོ་མ་ཡིན་ན་མགྲོན་ཁང་ནང་ལ་དེ་རྐང་ཤུབས་ལྷམ་མ་གོན་ན་འགྱོ་ཆོག་གི་མ་རེད། དེ་མོ་ཡིན་དུས། དེ་གི་ཆང་འཐུང་ས་ཆི་ག་འགྱོ་དུས་གདོང་རིས་ཡིན་ན་ཚང་མ་དེ་བོད་པ་རེད་འདུག་ང་སོ་འཕྲིན་དུ་བོད་མིའི་ཁྲོད་ནས་འགྲོ་དུས་ངས་གི་ཁུག་མ་ཞིག་དེ་མོ་ཞིག་ཁུག་མ་ཞིག་ཁུར་ཡོད། དེ་བོར་སོང་། ད་བོར་སོང་ནས་ཉེན་རྟོག་པ་རྩ་ནས་སོང་ནས་ངའི་ཁུག་མ་བོར་སོང་ཟེར། དེ་གི་ཉེན་རྟོག་པ་ང་ལྟ་རྒན་འདུག་གི། ཁྱེད་ཅག་གི་མི་རིགས་རེད། ཁྱོད་སློབ་གསོ་ཡེད་དགོས་ནི་རེད་ཟེར། ད་ངོ་མ་རེད་བསམ། ང་སོ་ངོ་ཚ་སོང་། 是你们民族，是你们藏族人偷的，是你们师傅们应该跟他们好好教育教育 ཟེར། ད་ང་ཆོས་教育 ཟེར་བ་ཅི་ཟིག་མ་རེད་མོ། ང་ཆོས་སྐད་ཆ་བཤད་ས་ཟེར་བ་ཅི་ཟིག་མ་རེད། དེ་མོ་རེད། ཨ་ཅིག་གི་ད་ལྟ་བླ་མ་རྣམ་པས་གསུང་གི་ཡོད་ནི་རེད། བོད་མིའི་ཁྲོད་ན་མི་འགྲོ་ཟེར། བོད་མིའི་ཁྲོད་ན་འགྲོ་མི་ཕོད་ནི། སྔ་མོ་སོ་ད་དེ་རིང་སང་ཉིན་སོ་དགའ་དྲིས་སོ་འདི་ཁ་པར་ནང་གི་འབོད་ཡོད་གི། མི་ནི་ངེད་ཅག་ལོང་ག་ནས་འདུག་ནས་ཁ་པར་འབོད་དུས། ཆི་ཁྲེན་འབོད་དུས་ཆི་ཁྲེན་འདོགས་རོགས་མེད་ག། ཁི་ཆོ་མི་རིགས་འདི་འདི་ཤི་མེད་ག། ཁི་ཆོ་དཔལ་འབྱོར་དགོས་གོ་ནི་རེད། དཔལ་འབྱོར་ལྷག་པའི་ཆི་ཟིག་དགོས་གོ་ནི། ཁི་ཆོ་བརྩི་བཀུར་དགོས་གོ་ནི། ཁི་ཆོ་ཚེ་གྲོགས་དགོས་གོ་ནི་རེད། ཆ་རེ་ཆ་གཉིས་བརྩི་བཀུར་ཡེད་གོ་ནི་མ་རེད། ཆ་རེ་ཆ་གཉིས་གི་འདི་མོ་ཡིན་ནས་གྲི་བཟུང་ནས་འདི་མོ་ཡེད་དུས་དེ་གི་སྒོར་མོ་མི་བྱིན་ནི་བུད་འགྱོ་ཟེར། ང་འདི་མོ་ཁ་ལོ་བ་ཟིག་ཐུག་ནས་ཁྱེད་གི་ཆི་ང་ཆོས་སྒོར་མོ་བྱིན་དུས་ཁྱོད་མི་འདུག་ནི་ཆི་ཟིག་རེད་ཟེར། ཨ་ཁུ་ཁྱེད་གི་འདི་མོ་མ་ཟེར་མ་གཏོགས་སུ་སྒོར་མོ་མི་བྱིན་ནི་མང་གི། སྒོར་མོ་མ་བྱིན་ན་དྲག་ནི་རེད། ད་ད་རུང་སོ་གྲི་མགོ་འཇུ་ཡོང་གི། ཁི་ཆོས་ཚེ་གྲོགས་མི་ཐར་གི། དེ་གི་དེ་སྒོར་མོ་མ་རག་ན་བྲོས་ནས་བུད་འགྱོ་གི་ཟེར། ད་མ་བྲོས་རང་བྲོས་རེད། བྲོས་འགྱོ་གི་ཟེར། དེ་མོ་ཡིན་དུས་ཨ་ཅིག་གི་བློ་ལྡན་ཡེད་ཁ་ཡེ་གྲི་མགོ་བཟུང་ཁ་ཡེ་ནས་དེ་གི་དེ་དེ་ཡེ་ང་ཆོས་བློ་ཡིན་ནི་རེད། མྱི་དོ་ཡོད་ནི་མ་རེད། མྱི་དོ་མེད་ཀྱི་ང་ཆོས་ཤེས་ནི་རེད་མོ། མ་དོ་ནི་རེད་མོ། མ་འོངས་པ་ན་དོ་རྒྱུ་མ་རེད། དེ་གི་དེ་རྒྱ་དེ་གླ་པ་ཟིག་དང་རྒྱ་དེ་ཐ་བ་ཟིག་དེ་མགོ་ཅིག་ཡེ་གཏོང་ནི་རེད་ད། ད་དེ་ཅིག་སྐྲག་ཁ་ཁ་ཡེ་བུད་སོང་ནི་རེད། ཁོ་ངོ་མའི་གཏུག་ཡོང་ན་ད་མོ་བ་གི་ཟེར་ཡ། གྲི་འདི་ན་འདི་ཆང་ཁང་ཟིག་གི་ཟེར། མྱི་ཟིག་ཨ་ཡི་ཟེར་འདི་མོ་གྲི་ཡར་བཀྱག་ཡོང་ཐ་ཟེར། གྲི་ཡར་བཀྱག་ཡོང་དུས་དེ་གི་དེ། ཧ་མཁར་དེ་གི་འདི་ནང་བོའུ་ཁྱེར་ཡོང་སོ། བོའུ་མགོ་འདི་མོ་བཞག་དེ་ཨུ་ཧུ་ཟེར་ནས་གྲི་མ་ར་འདི་ཐ་ཟེར། དེ་གི་ད་ད་མ་བ་འདི་ར་བ་རྒྱུ་མ་རེད། དེ་མོ་རེད་འོ། ངོ་མ་དེ་མོ་རེད། ང་ཆོས་དེ་མོ་བ་རྒྱུ་ཟིག་མ་རེད། ཨོ་དེ་མོ་ཡིན་དུས་ན་ད་ང་ཆོས་བོད་མིའི་ཁྲོད་ན་འདུག་དགོས་ན་དཔལ་འབྱོར་ལ་ཡིན་ན་ཡང་བརྩི་བཀུར་ཡོད་པ། དཔལ་འབྱོར་ལ་ཡིན་ན་ཡང་གུས་ཞབས་ཡོད་པ། དེ་གི་དཔལ་འབྱོར་ཡིན་ན་སྒྲུག་ཤེས་པ། དེ་གི་དེ་ཉིན་མཚན་བར་མེད་དེ་སྒྲུག་དགོས་པ། ངས་བསམ་ན་དེ་མོ་རེད་སོང་། དཔལ་འབྱོར་དེ་དཔལ་འབྱོར་ནང་བསྟན་རིག་པ་ཡིན་ན་ཆོག་གི། མེད་ན་ཆོག་གི། ད་ང་ཆོས་བོད་མི་རིགས་འདི་ལ་ཡིན་ན་དཔལ་འབྱོར་རིག་པ་ཞིག་ཡིན་གཅིག་མིན་གཅིག་དགོས་གི། ཨ་གི་ཚང་དེ་མོ་ཟིག་དགོས་གི། ཆི་ཟིག་ག་འགྱར་ན་ཆོག་གི། མ་འགྱར་ན་ཆོག་གི། ཨ་གི་ཚང་གི་དཔལ་འབྱོར་གི་རིག་པ་དེ་ཆི་མོ་ཞིག་རེད་ཟེར་ན། ང་ཆོས་དཔལ་འབྱོར་ལ་གུས་ཞབས་ཡོད་པ། བརྩི་བཀུར་ཡོད་པ། དེ་གི་དེ་ཡང་གི་ཁྱད་པར་ཅན་གི་ཅིག་ཆི་ཟེར་དགོས་ནི་རུ། ང་ཅག་གི་དཔལ་འབྱོར་འདི་ཡིན་ན་འཕྲོ་བརླག་མི་གཏོང་། དེ་བོད་མི་རིགས་དེ་སྔ་མ་ཡིན་ན་ཧ་ལས་པ་ཁྱད་ཆོས་ཡོད་ནི་ར། ང་ཅག་སོ་ཅ་ནེ་སོ་ཁུར་འགྲོ་དུས་ཅ་ནེ་གི་ངོ་བ་འདི་རྩམ་པ་སོ་འབྱར་ཡོད་དུས་འདིར་གི་ཡག་ནས་ད་འདི། འཕྲོ་བརླག་གཏོང་མི་ཉན་མིན་ནི་བསོད་ནམས་ཟད་འགྲོ་ཟེར་ནས་བོད་མི་རིགས་ལ་སྲོལ་རྒྱུན་གྱི་རིག་གནས་ཧ་ལས་པ་ཡོད་ནི་ར། ད་དེ་རུང་མེད་གི་མོ། དེ་ཡིན་དུས་ན་བསོད་ནམས་ལ་ཅིག་བརྩི་བཀུར་ཡེ་མྱོང་ནི་ཡེ་ཤེས་ནི་དེ་མོ་ཞིག་གི་མི་རིགས་ཤིག་རེད། ཨོ་དེ་མོ་ཞིག་ཡིན་དུས་ན་དེ་གི་དེ། ངས་བསམ་ན་དེ་གི་དེ་ང་ཆོའི་དཔལ་འབྱོར་གི་སྐོར་གི་ཡིན་ན་དེ་མོ་རེད་བསམ་གི། ཨོ་དེ་གི་དེ། འདི་རེད། དཔལ་འབྱོར་སྐོར་གི་ཡིན་ན་ལས་ཀ་སྒྲུབ་ནི་འདི་འཇར་པན་གི་འདི་ཏའོ་སན་ཧི་ཧྥུ་ཟིག་ཡོད་ཀ། ད་ཁོ་གི་ཆི་ཟིག་ཡོད་གི་ཟེར་ན། འདི་དེ་ཆུང་གི་མི་རིགས་གི་ད། ཁོ་གི་ཟེར་ན་བྱ་བ་ཆི་ཟིག་ཡིན་ན་དོ་དོ་ཏན་ཏན་ནན་ཏན་གི་བྱ་བ་ཆུང་ཆུང་ཞིག་ཡིན་ན་སྒྲུབ་དགོས་གི་ཟེར། དེ་གི་དེ་རྗེས་ནས་ཡིན་ན་བྱ་བ་སྟོབས་ཆེན་ཞིག་འགྲུབ་རྒྱུ་རེད་ཟེར། ད་ཁོ་འདྲ་བོ་ཡིན་ན་ནང་པ་ཡིན་ནས་དེ་གི་དེ་གྲྭ་པ་ཡིན་མྱོང་སོང་། ཁོ་གྲྭ་པ་ཡིན་ནས་ད་འཛམ་བུ་གླིང་གི་ཚོང་ཁང་500་ནང་གི་ཚོང་ཁང་གཉིས་དེ་ཁོ་གིས་ལས་བཏང་སོང་། ཁོ་དང་ལི་ཅཱ་ཁྲེན་གཉིས་ཀ་ད་རུང་ཁོ་གིས་བཟང་གི་མོ། ད་དེ་མོ་ཞིག་ཡིན་ན་ཡང་ཁོ་ནང་པ་གི་སྔ་མ་དགེ་འདུན་པ་ཞིག་ཡིན་མྱོང་སོང་། ད་ཁོ་གིས་ཆི་ཟིག་ཟེར་ནི་རེད་ཟེར་ན། ད་བྱ་བ་ཆི་ཟིག་བསྒྲུབ་ན་བྱ་བ་ཆུང་ཆུང་ཟིག་གི་ཨུ་ཚུགས་རྒྱབ་དགོས་ག། ཨུ་ཚུགས་རྒྱབ་ན་དེ་གི་བྱ་བ་རླབས་ཆེན་ཞིག་འགྲུབ་གི་རེད། བྱ་བ་རླབས་ཆེན་ཞིག་བསྒྲུབ་ན་བྱ་བ་ཆུང་ཆུང་ཟིག་གི་ཨུ་ཚུགས་རྒྱབ་དགོས། ང་ཆོའི་བོད་གི་ཡིན་ན་ཡང་ཅིག་བྱ་བ་ཞིག་ཆེན་པོ་ཞིག་སྒྲུབ་དགོས་སྣང་སྣང་། དེ་གི་དེ་དཀའ་ངལ་དང་ཕྱིར་སྡུག་ནི་ཆུང་ཆུང་ཞིག་ཡང་རྒྱབ་མི་ཐུབ། དེ་གི་དེ་མཐུན་སྒྲིལ་ཡེད་མི་ཐུབ། བརྩོན་འགྲུས་ཡེད་མི་ཐུབ། ཨོ་དེ་མོ་ཞིག་རེད། དེ་ཡིན་དུས་ན་ཁོང་གིས་ཡིན་ན་དེ་མོ་བཤད་ཡོད་རེད། ཨོ་དེ་འདི་ཡིན་ན་ད་ང་ཅག་གི་རང་གི་བླ་མ་མཁན་ཆེན་འཇིགས་མེད་ཕུན་ཚོགས། ད་འདི་མོ་རེད། ད་ཁོང་གིས་གསུངས་གི་རང་ཚུགས་མ་ཤོར་གཞན་སེམས་མ་དཀྲུགས་ཟེར། ད་གྲོང་ཁྱེར་ཞིག་ནང་ལ་འདུག་ན་ངོ་མ་འདི་ལྟ་བ་དེ་ཧ་ལས་པ་ཞིག་རེད་བསམ་གི། ཡོད་མིན་ན་ང་ཅག་གཞན་སེམས་དཀྲུག་གི་མོ། གཞན་སེམས་རྩ་ཡ་ཟིག་དཀྲུག་གི། ཡོད་མིན་ན་རང་ཚུགས་མི་ཟིན་གི། ད་དེ་གཉིས་ཀ་ཟིག་ཡོད་མིན་ན་འདི་གི་ལོང་ག་ཡོད་མིན་ན་འདི་གི་ལོང་ག་དེ་གཉིས་ཀ་དེ་འགྱོ་འདུག་ཡོད་གི་བསམ་གི། ད་ནང་ཡིན་ན་ཡང་རང་ཚུགས་མ་ཤོར་ནོ། བོད་མི་རིགས་ཀྱི་སྲོལ་རྒྱུན་གྱི་རིག་གནས་ཡིན་ན་འདྲ། རང་བོད་མི་རིགས་ཀྱི་རིག་གནས་རྐྱང་བ་མ་ཡིན་པའི་འགྲོ་བ་མི་གི་ཡ་རབས་ཀྱི་རིག་གནས་ཟིག་བཟོ་ག་དེ་ཧ་ལས་པ་གལ་ཆེན་རེད། འགྲོ་བ་མི་ཡ་རབས་ཀྱི་རིག་གནས་ཟིག་བཟོ་གི། དེ་མ་འོངས་པ་ན་དེ་ཡོང་རྒྱུ་རེད་ཡ། དེ་གི་དེ་འགྲོ་བ་མིའི་ཡ་རབས་ཀྱི་རིག་གནས། ཡ་རབས་ཀྱི་ཞིང་། ཨོ་དེ་ལ་བརྟེན་ན་དེ་གི་དེ་བོད་ཀྱི་རིག་གནས་ན་དེ་རེད། ཁྱད་ཆོས་ཡོད་ས་དེ་རེད། དེ་གི་དེ་འགྲོ་བ་མིའི་ཡ་རབས་ཀྱི་རིག་གནས་ལམ་ཀ་འགྱོ་དོ་ནི། དེ་གི་ཀུན་སྤྱོད་མ་རབས་བྱས་ནས་ད་སུ་ཡིན་ན་འགྲོ་བ་མི་སུ་ཡིན་ན་ད་ང་ཆོའི་སེམས་བསད་ནས་ཅིག་ཁོང་ཚུར་ཁུར་ནས་སོང་ནས། ཨོ་དེ་གི་དེ་གྱི་ཁུར་ནས་སོང་ནས་ང་ཆོའི་བ་རྒྱུ་ཟིག་མ་རེད། ད་ང་ཆོའི་ཨུ་བ་མི་ལྟ་མོ་བ་གི་མོ་བ་གྱོ་འཇག་གཏོང་རང་གཞན་སེམས་མ་དཀྲུག་ནི་ཟིག་ཨོ་དེ་གཉིས་ཀ་བ་དེ་དེ་གི་དེ་ང་ཆོའི་རང་གི་ཨོ་དེ་མོ་ཞིག་རེད། ཁོང་གིས་དེ་མོ་གསུངས་ཡོད་གི། ཨོ་དེ་མོ་རེད། དེ་གི་ད་འདི་ན་འདི་ཆའོ་པུ་ཧྲི་གིས་ཅིག་བརྩིས་ཡོད་གི། ད་ང་ངོ་མ་ཧ་ལས་པ་དགའ་བོ་ཡོད། ཁོང་གིས་ན་ཤེས་རབ་གི་ནང་ཡིན་ན་ད་འཆི་བའི་དུས་ཤིག་ཡོང་གི་རེད། དེ་ཡིན་ན་ད་རང་གི་ངོ་སྐྱོང་བ་ལ་ཁ་ངོ་སྐྱོང་བ་ལྟ་ནས་ཁ་མགོ་ན་སྐྱོང་བ་ལྟ་ནས་དེ་གི་ལས་ཀ་མ་སྒྲུབ། རང་གི་བསམ་པ་ནང་ལ་ལྟ་ནས་ལས་ཀ་སྒྲུབ། དེ་མོ་བཤད་ཡོད། གསུང་གསུང་ཆ་རེ་ཡོད། ད་ཡི་གེ་མོ་བྲིས་ཡོད་ས་སོ། ད་དེ་མགོ་ནས་ཡར་འཇོག་ཅིག་ད་ད་ཡོད་གི་མོ། དེ་བར་པཎ་ཆེན་རིན་པོ་ཆེ་དེ།